ངས་དགོང་དྲོ་བདེ་ལེགས། ད་དེ་བརྙན་ཐུང་འདི་འགོ་མ་བཙུགས་སྔོན་དང་པོ་ཨ་བ་ཀུན་དགའ་ངོས་ནས་གསལ་བསྒྲགས་ཆུང་ཆུང་ཅིག་བྱས་ཡོད་རོ། ཨ་ནི་དང་པོ་དེ་ལ་ག་རེ་ལབ་ན། ད་ང་རང་ཚོ་ལས་འགུལ་བ་ལ་ཚོ་ལ་རོ། གཞོན་ནུ་ཚོགས་གཙོ་ངོས་ནས་ལམ་སྟོན་ཞིག་སྤྲད་ཡོད་རེད་རོ། ལམ་སྟོན་ཞིག་སྤྲད་ཡོད་རེད། ཨ་ནི་གཞོན་ནུ་གི་རྒྱུན་ལས་ཨ་ཞང་རྒྱལ་མཚན་ལགས་ཀྱིས་སྒོར་མོ་1000་ཅིག་ང་ལག་པ་ལ་སྤྲད་རེད། ང་རང་ཚོ་འདུག་བྱས་ནས་ཇ་བཏུང་ལ་ནི་ང་རང་ཚོ་རོགས་པ་ལྔ་ཀ་ལ་འདུག་བྱས་ནས་ཧ་གོ་གོ་ར་ངས་གསལ་བསྒྲགས་ཕྱིན། ང་རང་ཚོ་ཇ་བཏུང་ས་ལ་རོ། དེ་མིན་ལྡི་ལི་གི་མཐར་ཕྱིན་ལགས་དང་ཨ་ནི་བློ་བཟང་ལགས་ཀྱིས་འདུག་བྱས་ནས་ང་རང་ཚོ་ལ་འདུག་བྱས་ནས་སྦྱིན་བདག་རོགས་ཐོན་སོང་། འདི་ལ་ངེད་ཀྱིས་ད་ཅིག་ང་རང་ཚོ་ལྔ་ཀ་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་རོ། བརྙན་ཐུང་འདི་འགོ་མ་བཙུགས་སྔོན་ནས་འདི་ཅིག་ལབ་ངེས་འགྲོ་གྲོགས་སུ་རོ། འོ་འདི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་བོད་རྒྱལ་ལོ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གྱིས་རོ། ད་ག་རང་ནས་བརྙན་ཐུང་ད་ང་ཚོ་ག་རེ་བྱེད་ཡོད་མེད། ལྡི་ལི་ལ་ང་ཚོ་གནས་སྟངས་ག་འདྲ་ཆགས་ཡོད་མེད། མར་ག་འདྲ་འགྲོ་ཡི། ཡར་ག་འདྲ་ལོག་སླེབས་ཡི། བར་དུ་ལ་ག་འདྲ་བྱེད་ག་རེ་བྱེད་ཡིན། འདི་པུ་ར་རྣམ་པ་ཚོ་མཐོང་འགྲོ་གི་རེད། རྣམ་པ་ཚོ་བརྙན་ཐུང་འདི་ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། ཨ་ནི་གསར་པ་ཡིན་ན་ལའིཀ་བྱེད་མེད་ན་སབ་སི་ཀ་རབ་ཡིན་གཅིག་བྱེད་རོགས་གྱིས་ལབ་ཆོག་ཨོ་ཁེ། ཨ་ནི་བོད་རྒྱལ་ལོ། ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། གལ་སྲིད་ཞུ། पूरा མིད་པ་འགག་བསྡད་ཤག་ད། བརྩོན་འགྲུས་भाई भी आज खतरनाक फ्रेश हो के बैठा है। अभी देखो टाइम हो गया, अभी 9 बजने में 3 मिनट है। So guys, good morning, welcome back to new episode. ད་མན་ཇུ་ཊི་ལ་ནས་འདུག་ཕྱིན་ལབ་ཡོད་རོ། མདང་དགོང་གི་མེཆ་འདི་རོ་ཡག་པོ་བྱས་བྱུང་མ་སོང་ལབ་ཡིན། ད་ཡང་འགོ་ནས་ཨར་ཇེན་ཊི་ན་རང་འཇགས་སླེབས་སོང་། ད་ང་ཚོ་ད་ལྟ་དེ་བཞིན་ཐོན་འགྲོ་ཡ་ཡིན། བྷི་རེག་ཕ་སི་ཟ་རོ། དེ་རིང་འདི་ཨི་ཊ་ཧའུ་སི་ལ་བ་ཊར་ཤ་ཟ་དེ་དཔེ་ཡག་པོ་འདུག་འདི་གི་ད་ད་ར་ཞོགས་ཀས་ད་གི་ལ་སོ་ཡ། མར་མ་བཏོན་ན་ཡང་འདི་སྐད་དེ་ལ་ག་རི་དང་སྦག་སྦག་འདི་མང་པོ་འཁར་ན་ཡང་མར་བཏོན་ཐུབ་མ་རོ། འདི་ང་ཞོགས་ཀས་སྔ་པོ་ལངས་ཁྲུས་རྒྱབ་མོ་ཊ་འདི་མར་ཕྱི་ལོགས་ལ་བཏོན། ནར་ཅོ་ཅོ་ཅིག་འདི་ག་ད་རིང་གི་ཨེགས་པི་རི་ཡན་སི་འདི་ང་འདིར་ད་ལོ། ཨེགས་པི་རེ་སི་འགྲོ་ཡ་མ་ལྡི་ལི་ཊུ་ལྡེ་ར་ལྡུན་ཨེགས་པི་རེ་སི་འདི་ཁ་སང་ང་ཚོ་ད་མེད་གི་རྒྱ་གར་ཊེག་སི་ནང་ལ་འདི་ལམ་ཁ་དེ་ལ་སླེབས་ཡིན་ཏེ་ཕི་ལིང་འདི་སླེབས་ཐུབ་མ་སོང་། ཨེགས་པི་རེ་སི་འདི་ག་ཅིག་ཡོ། ད་ད་རིང་འདི་ང་རང་གི་ད་དེ་ཧའི་ཀོ་རོ་སི་སྨྱོན་པ་འགྲོ་ཤ་ར་རེད་ལས། འདི་ཧའི་ཀོ་རོ་སི་ལམ་ཁ་འདི་ཨེགས་པི་རེ་སི་གི་ལམ་ཁ་དེ་ལ་ག་འདྲས་འདུག་ཨེགས་པི་རི་ཡན་སི་འདི་ཡོ། ངའི་རྣམ་པ་ཚོ་བརྙན་ཐུང་ནང་ལ་མུ་མཐུད་ནས་གཟིགས་རོགས་གྱིས། ང་ཚོའི་གི་རོགས་པ་པུ་ར་གར་ཆགས་དེ་བཞིན་ངའི་རྣམ་པ་ཚོ་སྟོན་དགོས་རོགས། ང་ཚོ་མཉམ་དུ་རོགས་པ་གསུམ་ཡོད་རེད། གསུམ་ཀ་ངས་ཁོང་ཚོ་གསུམ་ཡང་ལངས་ཡ་རེད། ད་ང་ཚོ་བྷི་རེག་ཕ་སི་ཅིག་ཟ་ག་འགྲོ། ཨ་ནི་བྷི་རེག་ཕ་སི་ག་པར་ཟ་དགོས་འདུག་ང་ཚོ་ལྟ་དགོས་རོགས། ག་པར་ཟ་ཡིན། དགོངས་པ་ཡིན་གྱི་རེད། མོར་ནིང་། ཝའོ་འདི་རོ་ཅི་གསུང་། ད་དེ་དམག་མི་གཉིས་ད་བཱ་ཐི་རུམ་ནང་འཛུལ་ཚར་ཤག་གཟུགས་པོ་བཀྲུ་ཡ་རེད་དོ། དེ་རེད། ཁོང་ཚོ་རུམ་དེ་དཀོན་མཆོག་གསུམ་དང་པོ་གྲང་ཐི་རི་དེ་ཡིན་ས་དེ་གི་ཇོ་བོ་རུམ། ང་ཚོ་རུམ་དེ་དང་པོ་རོ། ཨེ་སི་སྤར་སྟངས་མ་ཤེས་ཡིན་ན་གི་གང་ཞིག་གྲང་མོ་བྱ་ལ་ཡོད་ཡོད་ཀ་ལི་ཏེས་དེ་གི་དཀོན་མཆོག་གསུམ། ཡིན་ན་ཨོ་ཝར་ཨོལ་ད་འགྲིག་ཤག་ད་འདི་ཁོང་ཚོ་རུམ་གི་འདི་ནི་མ་བིའུ་སྨྱོན་པ་རེད་ཤག་ཅི་ཅི་མེད། Oh my God, yaar, guys. Finally, check this out. དེ། ཕྱི་ལོགས་ལ་རུམ་བིའུ་ཨོ་ཁེ་འདུག་གས་དེ། ང་ཚོ་དེ་བྷི་རེག་ཕ་སི་དེ་འགྲོ་གི་ལབ་འདུག་དེ་ག་རེ། ས་སྐྱ་གེསི་ཧའུ་སི་གི་དེ་ལ་བོ་ཧྥེ་ཅིག་ཡོད་རེད་ཡོ། ཧ་གོ་ཧ་གོ་མེད། ས་སྐྱ་གེསི་ཧའུ་སི་གི་དེ་ཕ་ཆོས་དེ་ལ་བོ་ཧྥེ་ཅིག་འདུག་ས། མ་རེད། ཨོ་ཁེ། གཏོང་ཡང་བོ་ཧྥེ་ག་རག་འདུག་གྷན་དྷི་ཤར་རྩེ་ད་མང་པོ་འགྲོ་ཚར་བ། ད་ང་ཚོ་ས་སྐྱ་གེསི་ཧའུ་སི་ལ་ཡང་གསར་པ་ཞིག་འདུག་འོ་དེ་ལ་ངས་སྟོན་དགོས་ར་རྣམ་པ་ཚོ་ལ། ཨོ་ཁེ། ང་རང་ཡང་འགྲོ་རྒྱུ་ཡིན་ད། ང་ཡང་ཕར་སི་ཊའིམ་ཡིན་རོ། ཨེ་འདྲ་གོ་སོ་ཡོད་རེད་ལ་ནི་ཡོ། ལྟ་འོ་མ་རེད། ང་ཚོ་མཉམ་དུ་ཁྲིད་དགོས་མ་རེད། གནམ་གཤིས་ད་དཔེ་ཡག་པོ་སྟོན་ཟེར་གི་དཀོན་མཆོག་གསུམ། ད་དེ་ཨ་བ་ཀུན་དགའ་དེ་ལྡི་ལི་ལ་སླེབས་ཀྱི་ཡོད་ཧ་གོ་ཡོད་ས་རོ། ཚུན་དུས་དེ་སླེབས་པ་ད་ཆར་པ་རྒྱག་སོང་བ། མདང་དགོང་ཕ་གིའི་བཙོན་ཁང་ནང་ལོགས་ལ་དཀོན་མཆོག་གསུམ་ཚེག་པ་ཨེ་འདྲ་འདུག་ད་ཡིན་ནའི་རླུང་རྟ་རྒྱུག་ནས་ཆར་པ་རྒྱག་ནས་རོ། གནམ་གཤིས་ད་ཕུལ་རེད། ཡིན་ནའི་ཏིས་ཅི་ད་ང་ཚོ་བེལ་རག་ཡ་ལ་དུས་ཚོད་ཏིས་འགོར་སོང་། དགོང་དག་གི་ཕལ་ཆེར་ཆུ་ཚོད་6་པ་6་དང་ཕྱེད་ཀ་ས་ལྷག་སོང་། དེ་རིང་གི་ཌེ་འདི་སོབ་སོབ་འགྲོ་ཐུབ་ཡ་གི་སྨོན་ལམ་ཞུ་གི་འདུག་ད་ང་ཚོ་དེ་རུམ་དེ་ལ་ལྟ་སོ་ག་རེ་ལབ་ན། མར་ཐོན་བ་དང་ཁ་ཐུག་དེ་མར་ཐོན་འགྲོ་ཡ་ཡོད་རེད་ལབ་ཡིན་ཏེ། སོབ་སོབ་ཕྱིན། འོ་དེ་ཡག་པོ་རེད་ད་ཨི་ཊ་ཧའུ་སི་ལ། སྐྱིད་དེ་ནི་མར་འགྲོ་བ་མ་རེད། འཚང་ཁ་སྐྱིད་ལ་དཀོན་མཆོག་གསུམ། ཁ་ཐུག་དེ་ནི་མར་ཐོན་ཡ་ཡོད་རེད་ད། འོ་དེ་ཡག་པོ་རེད་ད། མོ་ཊ་དང་པོ་ཁ་སང་ནས་བྱས་ནས་ཁོ་རང་བློ་བཟང་ཁོ་རང་གི་བསྡད་བཞག་ལ་སོང་། དེ་ལ་སེབ་ཊི་ཡག་པོ་འདུག་ད་ཡང་ཞོགས་ཀས་ང་མར་མ་བཏོན་ན་ཡང་ང་ཚོ་ཐོན་འགྲོ་ཡ་རེད་བ། དེ་གི་ཡང་ཕ་གི་བཏོན་ནས་བཞག་བཞིན་པ། ད་དེ་ཅ་ལག་དེ་ཚོ་བླུག་གོ་ར། ཨོ་ཁེ། ཡོད་རེད་ད་ལེ། ཡ་ད་ངས་ངོ་ཚོ་གི་ཅ་པལ་དང་ཕུར་དེ། ཡ་ཡ་གའི་སི། ད་ཡང་ན་ར་རེ་ལེ་ཨེགས་པི་རེ་སི་ཝེ་ལ། ཨེ་ཅི་འདུག་བ། ཡོད་པ་ད། ཞོགས་ཀས་ད་དེ་ལ་ཅ་ལན་ཕོག་ཡོད་ཀྱི་མ་རེད་ཡ། ད་ང་ཚོ་ཉོ་ཆ་འགྲོ་དུས་ཅིག་རྒྱབ་བྷི་རེག་ཕ་སི་ཅིག་ཟ། ཨ་ནི་ཐོན་འགྲོ་གོ་ར། ཡོད་མ་རེད། ང་གི་ནང་ལོགས་ལ་འཛུལ་ཡ་རེད་ཤག་སྒྲོལ་མ་ཚང་གི་སྒང་ག་ལི་དེ་ལ། མ་ཆེན་ཊི་བེཊ་ཀི་ཆེན་གྱི་འདི་ནང་ལ་བྷོ་ཧྥེ་ཡོད་རེད་ས། རབ་གསལ་ཧའུ་སི། Check this out, guys. ཡར་ལ་དེ་ལྟར་བྷོ་ཧྥེ། བྷོ་ཧྥེ་སིས་ཊམ་རེད་ལས། ཆ་འདུག་ད་འདུག་ད། ཡོད་རེད། རཱཇ་པུར་གྱི་གཞོན་ནུ་ཚོགས་གཙོ་སླེབས་མི་འདུག་ཡོད་རེད་རེད། རཱཇ་པུར་གྱི་གཞོན་ནུ་ཚོགས་གཙོ། ཧ་འགྲོ། ཨེམ་བི་སི་ཅིག་འདུག་ད། ཨེམ་བི་སི་ཨེམ་བི་སི། དེ་རིང་དགོན་ལས་ཡོད་ལ། བཏང་མ་སོང་། ད་རུང་ལས་ཀ་ཚར་རྒྱུ་ཡིན་ཟེར། ཁོ་རང་འགྲོ་འདུག་ཨེམ་བི་སི། Check this out, guys. Finally. ཡོད་རེད། ཇོ་བས་ལོ་ཇི། Guys, finally ཡ་ད་འདུག་ཕྱིན་ད་དེ་ཡང་ང་དེ་ཨོག་མོ་འདུག་ཐོན་འགྲོ་དུས་ཡང་ཏག་ཏག་ཁོ་རང་ཝེལ་ཀམ་ཞུས་སོང་བ་རྣམས་ཀྱིས་དེ། ཡོད་རེད་ལ་ཡིན་ད་ཡང་ང་འགྲོ་རོགས་ཡང་ད་ལྡི་ལི་ཡང་མྱང་ར་གནམ་གཤིས་དེ་ཚེ་དཔག་ཁོ་རང་གི། ཕའི་ནལ་ལི་ཡ་ད་འདུག་ཕྱིན་ད་ཐོན་འགྲོ་ཡ་ཡིན། དེ་ཕི་ཏུ་བའི་ད་ངས་དེ་ཡོད་པར་ཁོ་གང་ཞིག་ལྡི་ལི་ཕན་བུ་མོ་གཉིས་ཅིག་བརྒྱུད་ནས་ཇོ་བོ་རིན་པོ་མྱང་ཅུ་རུ་ཅུ་རུ་བྱས་ཇོ་བོ་ང་ཚོ་ཚོགས་གཙོ་དེ་རིང་ཡ་བཏང་ས་མ་རེད་གཞན་གཞིས་ཆགས་ལ། ཕའི་ནལ་ལི་ད་དེ་རིང་ང་ཚོ་ལྡི་ལི་ཡ་ཨེགས་པི་རེ་སི་ཝེ་དེ་ད་འདུག་ཕྱིན་ད་རིང་ཊེསི་ཌ་རའིབ་བྱས་རེད། Let's see, guys, hope for the best. གང་འདྲ་ཆགས་འདུག་རྣམ་པ་ཚོ་སྟོན་དགོས་རོགས། ཨ་ནི་དཔེ་ཡག་པོ་བྱུང་སོང་། ད་དངོས་གནས་ཁོ་རང་ད་རིང་གི་ཅིག་ལས་འགུལ་འདི་དངོས་གནས་ཚགས་ཚུད་པོ་བྱས། ཨ་ནི་བདེ་པོ་ཐང་པོ། ང་ཚོ་ཕོ་གསར་ང་ཚོ་ལྔ་དེ་ད་སྐྱོན་ཆ་བྱུང་མ་སོང་། ད་ང་དང་ཁོ་ཚོ་དངངས་སྐྲག་ཞུ་སྐྱེས་སོང་། ད་ཅིག་ཚོར་བ་ཤུགས་ཆེན་པོ་སླེབས་དུས་ཡང་ཀུ་ཅོ་འདྲ་མི་འདྲ་འདྲ་བོ་ཆགས་ཀྱི་རེད་བསམ་སྟེ་ཡིན་ནའི་ཆགས་མ་སོང་། ད་ཡིན་ནའི་ཡག་པོ་བྱུང་སོང་། ད་ཕའི་ནལ་ལི་བདེ་པོ་ཐང་པོ་བྱས་ནས་ད་ཕར་དེ་སུད་སི་ལ་ལོག་འགྲོ་ཡ་ཡིན་རོགས། Oh my god, crazy level རེད་ལི་ལང་ཀ་ད་དེ་ད། ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་འདུག་བྱས་ནས་ད་དེ་ཨེགས་པི་རེ་སི་འགྲོ་ཡ་ཡིན་ན་མ་འཇུ་ཊི་ལ་ནས་འདུག་ལང་ཀ་འདི་འཇུ་ཡ་རེད། ད་ངས་རྣམ་པ་ཚོ་སྟོན་གོ་ལོ། ང་འདྲ་བོ་དེ་འདྲ་ཡང་ད་དུས་གསུམ་ཞིག་ལྷག་བསྡད་ཡོད་ན། ད་མ་འཇུ་ཊི་ལ་ནས་ཨེགས་པི་རེ་སི་འདུག་འགྲོ་ཡ་ཡིན་ན་རོགས་དེ་ཟམ་པ་དེ་ཚུར་རང་ཚ་འཛེག་ཡ་རེད་ཤག་ད་འདི་ནས་ཕར་འགྲོ་ན་ང་ཚོ་འདི་ཀར་ནལ་ལང་ཀ་དེ་འཁེལ་རོགས། ད་འདི་ཀར་ནལ་མ་རེད་འདུག་ད་ཏི་མར་པུར་ལས་འདུག་འོ་འདི་འཇུ་ཡ་རེད་འདུག་ད། ད་ང་ལ་ད་ལྟ་འདི་ལ་སྐྱོར་ནང་བཞིན་ངས་འགྲོ་གི་རེད་དེ་ང་ག་འདྲས་ཆགས་ཀྱི་ཡོད་མེད་ང་རང་ཧ་གོ་མ་སོང་། ད་འདི་ནས་ཁ་ཐུག་རེད་འདུག་ད་འདི་ཁ་ཐུག་འགྲོ་ན་ང་ཚོ་ཀར་ནལ་གྱི་ལང་ཀ་དེ་འཇུ་འདུག་ཀར་ནལ་དེ་ལང་ཀ་མ་འཇུ་ཡིན། ད་དེ་འདི་ཊར་ནིང་དེ་འཇུ་ཡ་རེད་དེ། ཀེམ་ར་མེན་ཡར་སྟོན་ད་འདུག་ཕྱིན། ཨོ་ཁེ་ད་འདུག་བྱས། མར་བབས་བྱས་རོ། ཏི་མར་པུར་ཕར་རེད་དོ། ཝ་ཛིར་བཱད་ལས་དེ་ཡར་ཁ་ཐུག་རེད་དོ། ད་འདི་ནས་ཡང་ག་རེ་ཡུ་ཊརན་བྱས་རེད་ཅིག་ཟ་ཡང་ཀུ་ཅུ་སུ་ད་འཁྲུགས་སོང་ང་། ད་འདི་ནས་ག་བ་རེད། ད་ང་ད། འདི་ནས་ག་བ་འགྲོ་ཡ་རེད། ཕར་ཚུར་ཟེར་འདི་གང་ཟེར་རེད། འདི་ཡིན་ས་མ་རེད་པས། Left, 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 left. Left འགྲོ་ཡ་རེད་དོ། Okay, guys, check this out, guys, finally. འདུག་ཕྱིན་ནི་ད་དེ་ཡུ་ཊརན་ཅིག་རང་ད་དེ་ཚུར་འཛུལ་ཡ་རེད་འདུག་ད། ཨེགས་པི་རེ་སི་ཝེ་འགྲོ་ཡ་ཡིན་ན་ལྡི་ལི་ནི། ཆུ་བཞི་སྒང་དྲུག་ཕ་གི་འདུག་ད་ཡིན་ང་ཚོ་ཕ་ནི་ལེར་རོ། ཕ་ལའི་ཨོ་ཝར་ནས་མར་ཏིས་བབས་ཨ་ནི་ཁ་ཐུག་ཤར་འགྲོ་ཡ་རེད་ཤག་སྟོན་དང་ང་ཚོ་དམག་མི་སྟོན་དང་ཡ་ང་གཅིག་པུ་སྟོན་དང་ང་ཅག་ཡང་འདི་ན་བུ་མོ་སྣང་བ་འགྲོ་མཁན་དེ་འདྲ་ཡོད་རོ། གརལ་ཕེན་རྙིང་པ་དེ་འདྲ་ཐུག་ན་ཡང་འདི་ན་ཡོད་རོ་ཡ། ཨེག་ཅུ་ལི་ཡོད་ལ་ཤ་བ་རེད་ད་ལྟ་གསུམ་ཀ་གསུམ་ཀ་ནང་ནས་དབང་གྲགས་འགྲིམ་ཚར་རེད། ཁོ་གཉིས་འགྲིམ་རྒྱུ་རེད་ད་ལྟ། ག་རེ། ད་ལྟ་ཁོ་གཉིས་འགྲིམ་རྒྱུ་རོ། དབང་གྲགས་ཀྱིས་འགྲིམ་ཚར་རོ་ད། ཨ་ལ་ལ་ལ། ད་ཁོ་ལ་ལྟ་ཡ་ཡོད་མ་རེད། ད་ཟུར་དཀར་པོ་གོན་རྒྱུ་དེ་འགྲིམ་ཚར་རྒྱུ་རེད། ང་གཉིས་ད་ལྟ་འགྲིམ་རྒྱུ་རེད། ཤ་བ་རེད་ད་ད་ལྟ་ཡོད་རེད་ད། ཀུན་བིལ་ཀུལ་གར་པོ་གར་རྐྱང་། རྫིག་ཤོས་ཁོ་རང་བྱས། ཁོ་རང་བདག་པོ་རྒྱག་ས། ང་ཆུ་དེ་ཁོ་བདག་པོ་རྒྱག་འདུག་ཁོ་རང་ཆང་ས་རྒྱག་ས་རེད། ང་ཆུ་དེ་ང་ཆུ་དེ་ད་ལྟ། འོ་དེ་ལབ་པ་རེད་ད་བདག་པོ། ཁོ་རང་ཆང་ས་རྒྱག་ས་རེད་ལབ་པ་རེད་ད་ག། ང་ཡིན་ན་ག་འགྲིམ་རྒྱུ་རོ་ཡ་ད། ང་ཆུ་དེ་ཉིས་སྟོང་དབང་གྲགས་ལས་དབང་གྲགས། ཆུ་དེ་ན་2028 2028ཀོན་ཕོམ་རེད། Guys, finally, finally, Dehradun to Serampore. དེ་ད་འདུག་ཕྱིན་ནས་སི་ཊར་ཊི་བྱེད་ད། ད་ཆུ་ཚོད་དེ་ད་ལྟ་ཆུ་ཚོད་ག་ཚོད་རེད་ཤག 11་ཕྱེད་ཀ་ཏག་ཏག་རེད་ཤག་རོ། Guys, check this out. Finally. Oh my god, crazy level. ད་ག་ཚོད་རོ། Check this out, guys. དེ་འདུག་ཕྱིན་ནས་ཆར་པ་དེ་ཅིག་རྒྱག་འདུག་ལེ་ད། Guys, finally ད་དེ་འདུག་ཕྱིན་ནས་ང་ཚོ་ཨེགས་པི་རེ་སི་གི་ལམ་ཁ་ད་འདུག་ཀི་ལོ་མི་ཊར་ལྡེ་ར་ལྡུན་སླེབས་ལ་ཀི་ལོ་མི་ཊར་ག་ཚོད་འདུག་ད། 60འདུག་ཕའི་ནལ་ལམ་ཁ་ད་A1རེད་འདུག A1 དཀོན་མཆོག་གསུམ་དེ་འདྲའི་ཡག་པོ་ལམ་ཁ་ད་མ་ཁན་རང་རེད་ཤག་ཨ་མ་མ་མ། ལ་མོ་བ་རེད་ཤག་ད་དེ་ནས་ཡར་ཟུར་ལ་དེ་འཇུ་ན་ང་ཇ་འདུག་གང་ཅིག་འདུག་དེ་གི་ཇ་ཅིག་བཏུང་ཀ་ཡིན་པ་རི་ལེགས་ཅིག་དེ་ཅིག་ཨ་ནི་ད་ལྡེ་ར་ལྡུན་སླེབས་རུ་འདུག་འགྲམ་ཤོད་དུ་ལམ་ཁ་དཔེ་ཡག་པོ་འདུག་དངོས་གནས་བ་ར་མ་ཁན་རེད་འདུག་ད་ཁོ། ད་འདྲ་པར་ཨེ་འདྲ་འགྲོ་ཞིག་འདུག་ད་བདེ་བ་ཅན་ལ་བཀག་ཡིན་ད། ཨ་ནི་འདི་བི་སི་ཀུཊ་ཅིག་ལྔ་སོ། ང་ཚོ་དེ། ད་ཁོ་ཇ་གཉིས་བཏུང་ཟེར་ད་དེ་ཇ་ཀེཊ་གྱོན་ཞིག་ད་ཁོ་དཀོན་མཆོག་གསུམ་ད་གནམ་གཤིས་ངོ་ལོག་རེད་ད་ད་ང་བ་ཇོ་རོང་པོ་ད་དེ། དེ་ཚོགས་གཙོ་ལགས། ཚོགས་གཙོ་མ་གཏོགས་པའི་འགྲོ་བ་མེད། ཚོགས་གཙོ་ལགས་རེད་ལ་ཡིན་ད་མ་འོངས་པ་པུ་རོ་ལ་ཡིན་གེ་རན་ཊི་རེད། ཡ་ནི་ཨོ་ཁེ། Woohoo! Guys, finally Uttarakhand. Uttarakhand tunnel ལ་སོ་ལ་འདི་མགྱོགས་པོ་ཞུ་ལས་ཀའི་घंटा་3་ནང་ལ། Oh my God. अपना ये रोड पहुंच गया ना, कसम से मजा ही कुछ और है भाई। ये देखो भाई साहब, ये अपना वाला इलाका आ गया भाई। ད་སོ་སོའི་ལམ་ཁ་སླེབས་དུས་ཙམ་པ་རོ་ཨ་སོ་སོ་གི་འཚོ་བ་དེ་དག་འུ་ཡོ། Crazy level རེད་ལེ། Crazy level. Oh my God. ད་དེ་ནས་ཡ་སྤོན་ཊ་འགྲམ་འགྲམ་སླེབས་རོ་འདུག་ཨ་ནི་ད་འདུག་བྱས་ནས་གཞིས་ཆགས་སླེབས་རོ་འདུག་ཨ་ནི་ད་ཡང་གཞིས་ཆགས་སླེབས་ན་ཡང་ག་འདྲས་ཆགས་ཀྱི་ཡོད་མེད་གང་ཞིག་ད་དོ་རྣམ་པ་ཚོ་ད་ང་ཚོ་ང་འདུག་བྱས་ནས་ད་རང་བཙན་ལེན་ག་འགྲོ་རང་བཙན་ལེན་ག་འགྲོ་རེད་རོ། ད་ཡིན་ན་let's see. མ་རེད་ད་ང་རང་ཚོ་གཞིས་ཆགས་ཀྱི་མིང་ཅིག་འཁྱེར་ནས་འགྲོ་རེད་རོ། ད་ང་ཚོ་གཞིས་ཆགས་སླེབས་ན་ཡང་གནས་སྟངས་ག་འདྲས་ཆགས་ཀྱི་འདུག་སྟོན་འོ་ར། Public གི་རི་ཨེག་ཤན་ག་འདྲས་འདུག Okay, let's see, but very excited, man. ད་དེ་ཚོར་བ་ག་འདྲས་ད་དེ་རིང་ཚུན་ཆོད་ཨོ་ཁེ་རོ། མངར་མོ་སྐྱུར་མོ་གཉིས་ཀ། ཨོ་མངར་མོ་སྐྱུར་མོ་གཉིས་ཀ་འདུག་ས། ད་བརྩོན་འགྲུས་ཇོ་རོང་པོ། ད་ང་ཚོ་དེ་འཁྱག་ཞིག་དཀོན་མཆོག་པུ་ར་ཇ་ཀེཊ་ཁོ་ར་གྱོན་ཇོ་རོང་པོ། གནམ་གཤིས་ངོ་ལོག་རེད་ཇོ་རོང་པོ་བྱས་ཙང་། ད་དེ་ཡོར་ད་ང་ཚོ་པུ་ར་སོབ་སོབ་ཅིག་འགྲོ་དེ་ཡོར་ད་ཕའི་ནལ་ལི། ད་ག་དེ་རིང་ཅིག་ག་ལ་འོར་ད་འདི་ཚོར་བ་དེ་སླེབས་དུས་ཙམ་པ་ཅིག་གཞིས་ཆགས་ལ་ཅིག་འགྲོ་ག་ལ་མོ་དེ་ལ་ཕི་ལིང་ཅིག་ཡོད། སེམས་པ་དགའ་བོ་ལ་འོར་རེད་ད་སྐྱིད་པོ་ལ་འོར་རེད། དངོས་གནས་མ་ཤོར་འགྲོ་དུས་ཙམ་པ་ལ་ང་ཚོ་ད་ཅིག་ཕ་གི་ནས་ད་ཅིག་ཡོད་རེད་བ། ད་ང་རང་ཚོ་གི་ལས་འགུལ་འདི་བྱེད་དུས་དངོས་གནས་ཁོ་རང་ནང་ལོགས་ཀྱི་འཚོ་བ་འདི་སྟོན་དུས་ད་ད་ལྟ་འདུག་བྱས་ནས་པ་ད་ལས་འགུལ་ཚང་མ་ཡག་པོ་འགྲུབ་ཟེར་བ། ཨ་ནི་ད་ཕའི་ནལ་ལི་འདུག་བྱས་ནས་ད་གཞིས་ཆགས་ལོག་འགྲོ་གི་ཡོད། འདི་ཡིན་དུས་ཡང་ཅིག་ཡོད་ཡང་འཚོ་བ་ཡང་ཅིག་ཨེག་སའི་ཊིང་དངོས་གནས་ཁོ་རང་ཅིག་དགའ་བའི་ཚོར་བ་ཅིག་མི་འདུག་ད་སྐད་ད་དགའ་ཞིག་ད་ཁ་སང་ཕ་གི་ལ་ངས་སྐད་དཔེ་ཞེ་ན་ཚོ་རྒྱག་རོགས། དེ་གི་དཀོན་མཆོག་གསུམ་པུ་ལིས་དེ་ཚོ་ཤིང་ག་གི་བླ་མ་ཁ་ཡ་ཇོ་ང་ལ་ད་ཨ་མ་གཅིག་གི་རྐང་པར་འཇུས་ཡིན་ནའི་པར་བཅས་བསྟན་མི་འདུག་ཡ་དཀོན་མཆོག་གསུམ། ད་ནེག་སི་ཊའིམ་འགྲོ་ན་པར་རྒྱག་འགྲོ་ཟེར་ད་ལས་ཇོ། Okay, let's see. སྐུ་ཚེ་ཞུ་ཡིན་ད་རྣམ་པ་ཚོ་ལ། ཡ་ཨ་ནི་གའི་སི་དེ་དེ། Check this out, guys, finally. ཡོ་རེ་ལེ་མ་ཁན་སླེབས་ཚར་ད་མ་ཁན། པོན་ཊ་བའི་པཱས་ཅེ་ལ་རོ། ང་ཚོ་ད་གཞིས་ཆགས་ལ་སླེབས་ཚར་རོ། གཞིས་ཆགས་ལ་སླེབས་ནས་རོ། ག་རེ་ཆགས་ཤག་རོ། ག་རེ་ཆགས་ཤག་ད་འདི་རྣམ་པ་ཚོ་མུ་མཐུད་ནས་འདི་ནས་གཟིགས་རོགས་བྱེད་རོ། ཁྱོད་རང་ཚོ་སེམས་པ་ཡང་སྐྱོ་གི་རེད། མིག་ཆུ་ཡང་ཤོར་གི་རེད། ག་རེ་ཡིན་ནའི་ད་ཁྱོད་རང་ཚོ་བརྙན་ཐུང་འདི་གཟིགས་དང་རོ། ཨོ་ཁེ། བོད་རྒྱལ་ལོ། མུ་མཐུད་ནས་གཟིགས་རོགས་བྱེད། ཕུར་བུ་ལ་སྐབས་16་པའི་ས་གནས་གཞོན་ནུའི་རྒྱུན་ལས་ཀྱི་ཚབ་ཞུས་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། བོད་རང་བཙན་འཐབ་རྩོད་པ་བློ་དགའ་རང་བཙན། རྒྱལ་གཅེས་ཁོང་གིས་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་སྤོབས་པ་ཆེན་པོའི་ཐོག་མཁའ་དབྱིངས་སུ་བསྒྲེངས་པ་དང་ཆབས་ཅིག་རང་གི་གཅེས་པའི་སྐུ་ལུས་མཆོད་མེ་ཕུལ་ཞིང་། དཀར་གཙང་གི་ཤོག་བུ་ངོས་སུ་བོད་རང་བཙན་ཡིན། རྒྱ་མི་བོད་ནས་རྒྱུགས་ཤིག་ཅེས་བྲིས་པ་ཞིག་ནམ་མཁར་གཏོར་ནས་སྐུ་གཟུགས་འགྱིང་ངེར་བཞུགས་ཤིང་བྲང་ཁོག་ཡར་བཏེགས་ཏེ། ལག་གཉིས་འཕྲེད་དུ་བརྐྱངས་པའི་ཐོག་བོད་མི་རིགས་དང་རང་དབང་རང་བཙན་གྱི་དོན་དུ་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་སོང་ཡོད་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཧ་ཅང་བློ་ཕམ་དང་བཅས་མྱ་ངན་གུས་འདུད་ཞུ་རྒྱུ་མ་ཟད། རྒྱལ་གཅེས་དམ་པ་ཁོང་གི་རེ་འདུན་རྣམས་མྱུར་དུ་འགྲུབ་པ། དམ་པ་ཁོང་ཕྱི་མ་བདེ་འགྲོ་ལྷ་མིའི་གོ་འཕང་དང་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་མགྱོགས་ནས་མྱུར་དུ་སྐྱེ་བའི་སྨོན་ལམ་ཞུ་རྒྱུ། རྒྱལ་གཅེས་དམ་པ་ཁོང་གི་ནང་མི་སྤུན་མཆེད་དང་དགའ་ཉེ་ལྟོས་བཅས་ཡོངས་ལ་ཡང་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། དམ་པ་ཁོང་གི་ཞལ་ཆེམས་བརྙན་ཐུང་སྐར་མ་6་ལྷག་ཅན་ཞིག་ནང་ཡོད་པའི་སྙིང་དོན། བོད་མིའི་རང་དབང་ཡོངས་སུ་རྫོགས་པ་དེ་བོད་རང་བཙན་ཤོར་བ་ལ་བརྟེན་ནས་བྱུང་བ་ཡིན་པས། ཉི་མ་དེ་རིང་ནས་བཟུང་བཙན་བྱོལ་གཞུང་འབངས་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་གནང་དགོས་གལ་དང་། ང་ཚོས་ རང་བཙན་མེད་པ་མ་རེད། རང་བཙན་ཡོད་རེད། ཤོར་སོང་བ་རེད། དེར་ཚུར་ལེན་དགོས། ང་ཚོས་རྡོག་རྩ་གཅིག་ཏུ་བསྒྲིལ་ཏེ་བོད་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ་ཡག་དང་བོད་རང་བཙན་གྱི་ཆེད་དུ་ཕྱག་ལས་གནང་རོགས་ཞེས་ལག་གཉིས་ཐལ་མོ་སྦྱར་ཏེ་ཞུ་རྒྱུ་ཡིན། ཞེས་སོགས་ཞལ་ཆེམས་རྩ་ཆེན་ཞིག་བཞག་གནང་འདུག་པར་བཙན་བྱོལ་བོད་མིའི་གཞུང་འབངས་སྤྱི་སྒེར་ཡོངས་ནས་དགོངས་འཇགས་གནང་དགོས་གལ་དང་། ལྷག་པར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སའི་རྒྱུན་ལས་ཚོགས་མི་ཡོངས་ནས་ཀྱང་དམ་པ་ཁོང་གི་ཞལ་ཆེམས་ལྟར། བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ། བོད་རང་བཙན་འཐབ་རྩོད་ཀྱི་ལས་འགུལ་ཐད་སྔར་ལས་ལྷག་པ་ནུས་ཤུགས་ལྡན་པ་མུ་མཐུད་སྤེལ་རྒྱུ་ཡིན། ཞེས་རྒྱ་དམར་སྲིད་གཞུང་ལ་བརྡ་ལན་དང་བཅས་བོད་གཞོན་ལྷན་ཚོགས་སྤྱི་ཁྱབ་རྒྱུན་ལས་ཁང་ནས་ཕྱི་ལོ་2026ཟླ་བ་7པའི་ཚེས་3ལ། འདི་གཞོན་ལྷན་ཚོགས་ཀྱི་བསྒྲགས་གཏམ་ཅིག་ད་རྣམ་པ་ཚོ་འདིར་འགྲེལ་བཤད་རྒྱག་དགོས་ཡ་མི་འདུག་གསལ་པོ་གསལ་རྐྱང་རེད་པ། ཡིན་པ་ཡིན་ན་ཡང་བློ་དགའ་རང་བཙན་ལགས་ཀྱིས་མྱ་ངན་མ་བྱེད་གསུང་ཡ་དེ། མི་སོ་སོ་གོ་བ་ལེན་རག་ལ་གཞས་འཁྲབ་ལ་དེ་གོ་བ་ལེན་སྟངས་འགྲོ་རེད་དྲན་འདུག་ད་ལྟ་བར་དུ་ང་ཚོའི་གི་འཐབ་རྩོད་དེ་རྒྱ་གར་གྱི་ཁྲོམ་ར་ནང་ལ་ཤེར་མ་གི་ནས་ཡར་འགྲོ་མར་འགྲོ་ཡར་འགྲོ་མར་འགྲོ་མུ་མཐུད་ནས་ཏག་ཏག་བསྡད་མི་འདུག་ཁོ་རང་གི་གསུང་ཡ་ལ་དེ་ང་ཚོ་དེ་སོ་སོ་བསམ་བློ་ལེན་སྟངས་རེད་བ། འདི་དྲན་གྱི་འདུག་ང་ཚོའི་གི་ད་ལྟ་བར་དུ་ཞག་བཞི་བྱེད་པོ་ཚར་བ་དང་ཕལ་ཆེར་འཇའ་ཡག་འགྲོ་འདུག་བསྡད་ཀྱི་འདུག་ད་ད་ལྟ་འདི་མུ་མཐུད་ནས་གནང་རོགས་ཞེས་འབོད་སྐུལ་ཞུ་ཡ་དེ་ཁོ་རང་ལག་གཉིས་ཐལ་མོ་སྦྱར་ནས་ཞུས་ཤག་ང་ཚོ་ཚང་མ་གི་ཆ་ཚང་གི་དེ་ལ་ད་ཕན་ཁེ་ལ་ད་སྐད་ཆ་ཆགས་བསྡད་ཀྱི་འདུག་ཡིན་ན་ཡང་སྐད་ཆ་དེ་མང་ཕྱི་ལོགས་འགྲོ་བསྡད་ཀྱི་རེད། ག་དུས་ནས་ཚང་མས་ཀྱི་གཟུགས་པོ་རྙིང་པ་དེ་ལ་སེམས་གསར་བ་འཛུལ་བྱས་ནས་ཉི་མ་དེ་རིང་ནས་བཟུང་ནས་ད་ཉི་མ་དེ་རིང་ང་ཚོ་ད་ཆ་བདུན་པ་དེ་རིང་གསུམ་ནས་བཟུང་བྱས་ནས་ཨ་ནི་བོད་རྒྱལ་ཁབ་དང་བོད་མི་རིགས་དོན་དག་ལ་ཡང་ད་དོ་ཁུར་བྱེད་རོགས་བྱེད། ཚང་མས་ཀྱི་ད་ག་རེ་བྱུང་ན་སྨོན་ལམ་རྒྱག་མཁན་སྨོན་ལམ་རྒྱབ། རྩེད་མོ་རྩེ་མཁན་རྩེད་མོ་རྩེ། ག་རེ་ཡིན་ན་ད་ཚང་མ་བྱེད་དགོས་ཀྱི་འདུག་མ་གཏོགས་ང་ཚོ་འདི་བསྡད་ན་འགྲིག་ཡ་མི་འདུག་ཞུ་ཡ་ཡིན། ཨ་ནི་ངེད་ཀྱིས་ད་དེ་འདྲའི་མང་པོ་ཞུ་མི་འོང་ས་ནས་ད་དེ་ལ་དངོས་སུ་མ་གིར་མཉམ་ཞུགས་གནང་བྱས་ནས་ཚོར་བ་ག་རེ་བྱུང་ཡོད་དམ་མེད་ཁོ་རང་ཚོ་གཅིག་གཉིས་གསུམ་ནས་གོ་སྐབས་ཕུལ་ཡ་ཡིན། དེ་ལ་ཕན་མཁན་ཚོ་ལ་ཡང་ཐུགས་རྗེ་གཟིགས། རྩ་བའི་གི་ང་ཚོ་འདི་མ་རེ་འདུན་ཞུ་ཡ་བདེ་བོ་མི་འདུག་དྲང་པོ་བཤད་ན། ད་ཞུ་ཅིག་ང་ཚོ་གི་རྒྱུན་རིང་པོ་ཕྱིན་ནས་ཅིག་ལ་ན་དེ་ལ་རིང་ཆོག་རོགས་འདུག་རོ། ད་ནི་ཆ་ལ་ཡང་ཉི་མ་གཅིག་ལ་ལས་འགུལ་བྱས་ནས་མ་འོངས་པ་ག་རེ་ཆགས་ཀྱི་ཡོད་ན། དེ་འདི་སོང་ཙང་ཕན་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་ཕེབས་པ་ལ་ཐུགས་རྗེ་གནང་། ནི་ང་ཚོ་འགྲོ་ཡིན་ན་དང་པོ་འགྲོ་དུས་ཙམ་པ་ལ་ཕ་གི་ལ་ལོ་གཞོན་པ་སྒོར་ལེན་དུས་ཙམ་པ་ལ་ཕ་གི་སླེབས་དུས་ཚང་མ་ལ་པུ་ར་རྒན་པ་རེད་ཤག་ཚང་མ་ཡང་ང་ཚོ་གཞིས་ཆགས་ནང་ཆུང་ཆུང་ང་ཚོ་མ་རེད་ཤག་འདི་དགའ་བོ་རེ་བྱུང་ཟེར་ཁ་ཅིག་ན་ཕ་ནས་དང་པོ་ལབ་དུས་ཙམ་པ་ལ་མི་གཞོན་པ་འགྲོ་ལ་དེ་ལྟར་ང་ཚོ་མང་པོ་འགྲོ་འཇུག་གི་ཡོད་སོང་། དེ་ལས་དུས་ང་ཚོ་དང་ཤོས་ང་ཚོ་གཞོན་པ་པུ་ར་ང་ཚོ་བ་ཞིག་མི་འདུག་ཡོད་པུ་ར་གཞིས་ཆགས་གཞན་པ་ཚང་མ་རྒན་པ་རྐྱང་རེད་ཤག་ཨ་ནི་དེ་རྗེས་ལ་ང་ཚོ་ཚོར་བ་དེ་ག་རེ་བྱུང་བ་ཟེར་ན་ང་ཚོ་ཕར་འགྲོ་དུས་དང་པོ་ད་ང་ཚོར་བ་ཞེ་དྲག་མེད་སྐྱོ་འགྲོ་འདུག་ཚོར་བ་དེ་འདྲས་ཕར་སླེབས་དུས་ད་ཨེམ་བྷ་སི་འགྲོ་དགོས་རེད་འགྲོ་ལ་ལ་ང་ཚོ་གྲ་སྒྲིག་འགྲོ་གལ་མེད། ཨ་ནི་འོ་ད་ང་ཚོ་ཞོགས་པའི་ད་ང་ཚོ་ཕར་འགྲོ་བྱེད་དུས་ནི་ཕར་ལ་ག་རེ་ནང་དང་པོ་ང་ཚོ་གྲ་སྒྲིག་འགྲོ་བྱེད་ག་བྱེད་རེད་ག་ད་ཨ་བུ་ད་ང་ཚོ་རེད། གྲ་སྒྲིག་འགྲོ་བྱེད་ག་བྱེད་ད་ག་འདྲས་འགྲོ་བྱེད་དགོས་རེད་མེད་ད་ང་ཚོ་ང་རང་གཉིས་ང་ཚོ་གསུམ་ཡོད། ངག་དབང་ཆོས་ལྡན་དང་ཁོ། ངག་དབང་ཚེ་བརྟན་ཏིས་ག་རེ་གཞན་པར་འགྲོ་རེད། ང་དང་ཨ་ཁུ་བསྟན་དར་བྱས་ཨ་ནི་ཁོ། དབང་གྲགས། ང་ཚོ་གསུམ་ག་རེ་གཅིག་རེད་རེད། ང་ཚོ་གྲ་སྒྲིག་འགྲོ་ཞུ་བྱེད་རེད། ད་དེ་འདྲས་བྱེད་དགོས་རེད་དེ་འདྲས་བྱེད་དགོས་ཕར་སླེབས་དུས་ཙམ་པ་ལ། བྱེད་ཡ་མི་འདུག་གྲ་སྒྲིག་ནང་བཞིན་གྱི་འགྲོ་གི་མི་འདུག་ག་ཅི་ལབ་ན་ད་སོ་སོ་སོ་སེམས་ཤུགས་ཁག་ཁག་རེད། ཕར་སླེབས་དུས་མི་མཐོང་དུས་མི་གི་རྣམ་འགྱུར་མཐོང་། ང་ཚོ་ཚོར་བ་ཁག་ཁག་རེད། ཕར་ང་རང་ཚོ་རོགས་པ་གི་ཚོར་བ་ཁག་ཁག་རེད། འདི་མཐོང་དུས་ཙམ་པ་ལ་བྱེད་ཡ་མི་འདུག་སོ་སོ་གི་ད་ལག་པ་ལ་འཁྱེར་རྒྱུ་གི་འདི་ག་བ་ཡོད་ག་བ་ཡོད་ཧ་ཡི་གོ་མི་འདུག་དེ་དུས་ཡོད་ཕར་སླེབས་དུས་ཨ་ནི་མཉམ་དུ་པུ་ལིས་དེ་འདྲ་གཅིག་ལ་གཅིག་ཆེ་ཡ་དེ་འདྲ་སྟོབས་ཆེན་པོ་ཞིག་མི་འདུག་ང་ཚོ་ད་ཡར་བཀྱག་ཕར་ཡར་བཀྱག་ཆེན་པོ་བྱས་ཟེར་བ་ཨ་ནི་དེ་དུས་ད་སྐད་འགྲོ་གང་ཐུབ་ཐུབ་རྒྱག་ཡིན་ར། དེ་དུས་ག་དེ་བསམ་བློ་ག་དེ་འཁོར་གི་མི་འདུག་ཨ་ནི་འོ་འདི་ཚོར་བ་ཏིས་མ་འདྲ་འགྲོ་ཞིག་སླེབས་སོང་རོ། ང་འགྲོ་ཡིན་ན་ཐེངས་མ་དང་པོ་ཡིན། སྐད་འབོད་ནམ་རྒྱུན་རྒྱག་ཡ་ད་རྒྱག་མྱོང་ཡོད་རོ། ཡིན་ན་དེ་ན་དེ་བོད་ཨེམ་བྷ་སི་ལ་འགྲོ་བ་ཐེངས་མ་དང་པོ་ཡིན། སྐད་འབོད་ནམ་རྒྱུན་མང་པོ་རྒྱག་མྱོང་ཡོད། ཡིན་ན་ཨེམ་བྷ་སི་ནང་ལོགས་འགྲོ་བ་དེ་ཐེངས་མ་དང་པོ་འགྲོ་ཆགས་ཀྱི་འདུག་ཡིན་ན་ད་དེ་འདྲ་འགྲོ་མཇུག་མ་ཡང་ལས་འགུལ་ལ་མཉམ་ཞུགས་བྱེད་ན་ཡག་པོ་འདུག་བསམ་གྱི་འདུག་རོ། ང་ཚོ་འགྲོ་ཡིན་ན་ད་ཅིག་གཞོན་པ་འགྲོ་མང་པོ་ཡོད་ན་ཡག་འདུག་ང་ཚོ་ཡར་མར་འགྲོ་དུས་རེད་ག་འདྲ་ཡིན་ན་སྟབས་བདེ་བོ་འགྲོ་ཞིག་འདུག་འོ་འདི་འདྲ་འགྲོ་བསམ་གྱི་འདུག་ང་ལ་ཚོར་བ་འདྲ་ཅིག་མ་ཞུ་བསམ་གྱི་ཡོད། དེ་དགོན་པ་མདུན་ལ་འབོད་སྒྲ་བྱེད་དུས་སྐབས་ལ་རྒྱབ་ལོགས་ནས་ཨ་ཅག་ལགས་ཤིག་འགྲོ་སོང་། ཨ་ནི་ཨ་ཅག་ལགས་དེ་གིས་དེ་འདྲས་ཤིག་ལབ་སོང་། ང་ཚོ་འབོད་སྒྲ་བྱེད་དུས་སྐབས་ལ་བོད་པ་ཡིན་པ་ཚང་མ་ཧ་གོ་གི་རེད། བོད་པ་ཡིན་ཁ་ཅིག་ལབ་པ་རེད་ཟེར་ཡིན་གཅིག་མིན་གཅིག་དཔེ་ཚོར་ཤུགས་ཆེན་པོ་སླེབས་སོང་། ད་དེ་འདྲས་མི་འདུག་བསམ་སོང་། དེ་འདྲས་གོ་རྒྱ་དེ་འདྲས་མི་འདུག་ཨ་དྲན་སོང་། ད་དེ་ང་ཚོར་བ་ཤུགས་ཆེ་ཞུ་གི་འདུག་ལས། ད་ལྟ་ཡང་བསམ་བློ་བཏང་ན་ཡང་སེམས་པ་སྐྱོ་གི་འདུག་དེ་བསམ་བློ་བཏང་ན། ང་ཚོ་རྒྱབ་ལོགས་ནང་འགྲོ་དུས་ཡིན་ནའི་ད་དུང་ང་ཚོ་ཨམ་ཅོག་གོ་ཡ་འགྲོ་ལ་ཡོང་གི་འདུག་ར། ཨ་ནི་སོ་སོ་ང་ཚོ་གི་བྱེད་རྒྱུ་དེ་ཚོ་ལ་ ཁམས་རྗེས་སུ་ཡི་རང་ཞུ་དགོས་རེད་ལབ་ནས་ངས་ལབ་མེད། ཡིན་ན་ཡང་རྒྱབ་སྐྱོར་རོགས་ཅིག་བྱེད་ཐུབ་ན་ཡག་པོ་རེད། ཁོ་ཚོ་ཡང་བོད་པ་རེད། ང་ཚོ་ཡང་བོད་པ་ཚང་མ་བོད་པ་རེད། ང་ཚང་མ་ཁ་ཅིག་དགའ་ཉེ་གཅིག་རེད། ང་ཚང་མ་ཁ་ཅིག་མི་རྒྱུད་གཅིག་རེད། ཨ་ནི་ད་ཚོར་བ་དྲག་ཤོས་འགྲོ་ཤོས་ང་འོ་དེ་བྱུང་སོང་། ཨ་ནི་དེ་འདྲའི་འགྲོ་བཞིན་ཡིན། ད་ང་ཐ་མ་འགྲོ་བྱེད་ས་རེད་ཡོ། ཨ་ནི་ད་ང་གཞན་པ་ཁས་ལེན་མེད། ད་ཚང་མ་གོང་དུ་བརྩོན་འགྲུས་ཀྱིས་ལབ་ཚར་སོང་རོ། ཨ་ནི་ད་མེན་གཙོ་བོ་དེ་ད་ག་རང་འགྲོ་གི་ད་ཕ་གི་ལ་སླེབས་ན་མ་ཤེས་ཚོར་བ་དེ་ཧ་གོ་ས་མ་རེད། དངོས་གནས་བ་རེད་རོ། ལས་འགུལ་དེ་སྤེལ་ན་མ་ཤེས་ད་ང་ཚོ་གནས་སྟངས་ག་རེ་ཡིན་མིན་དེ་ལས་འགུལ་སྤེལ་ནས་ཧ་གོ་དགོས། དངོས་གནས་ཁོ་རང་རོ། ཕ་གི་སླེབས་རོ། གནས་སྟངས་ལ་དཔག་པའི་ཨ་ནི་མི་སོ་སོ་གི་ཚོར་བ་དེ་སྟོན་དུས་དངོས་གནས་ང་ཚོ་ག་རེ་རེད་ཤག་ལས་འབྱོར་རོ། འོ་དེ་རོགས་ཀྱིས་ཨ་ནི་གཙོ་བོ་དམིགས་བསལ་ད་ག་རང་ཡིན། ཚང་མ་མཐུན་པོ་དང་རོ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་ཟེར་ནས་ངས་དེ་གོ་གི་རང་ཡིན། ད་ག་རང་ཡིན། ད་ག་རང་ཡིན། ཚང་མ་ཐུགས་རྗེ་གནང་། བརྟན་པོ་རེད། ད་ག་ཞོགས་ཀས་ད་གིན་མི་འདུག་དམིགས་བསལ་ངའི་ཨ་མ་ལགས་ཕོན་བཏང་ནས་ཨ་ནི་རོགས་རྒྱབ་ནས་ད་ང་ཐུག་ཐོག་རེད་ནས་ད་ཁ་ཤས་ནི་ལབ་མ་ཚར་བར་འོ་དེ་ཁོ་ཚོས་ད་སུའི་བསམ་བློ་བཏང་བཞག་ནས་ད་ནང་ལ་ཞག་པོ་ཚར་བའི་དུས་ཁོ་ལྡི་ལི་ལ་ཨ་འདྲས་འགྲོ་བཞག་ནས་དེ་འདྲས་ལབ་མ་ཚར་བར་འོ་དེ་ཁོ་ཚོས་དེ་རྗེས་ལ་འདི་མ་ལོ་རེ་བཞག་བོད་རྒྱལ་ལོ། མ་རེད། ངེད་ཀྱི་ལས་ཡོད་རྒྱུ་པུ་ར་ལས་དང་ལ་ཚ་ཟེར་བ་ཚང་མ། ང་དེ་འོ་དེ་མཐོང་སོང་། དང་བརྩོན་འགྲུས་ལས་ལབ་ཀྱི་འདུག་ཡོ། གཞོན་སྐྱེས་དངོས་གནས་འོ་རུ་པར་མི་འདུག་ཕྱོགས་གཅིག་ནས་ཡོ་སེམས་པ་དགའ། ང་རང་ཚོ་གཞོན་སྐྱེས་རེད་ཤག་ལ་ཕྱོགས་གཅིག་ནས་སེམས་པ་ཡོད། ང་ཚེ་འདི་ལབ་ཀྱི་འདུག་ང་བོད་པ་ཡིན་ལས་དེ་ཡོ། འོ་དེ་ང་ཚེ་འདི་ང་གཉིས་བསྡད་དེ་ཡོད་རྒྱབ་ཏུ། སྐྱེ་དམན་གཞན་འདྲ་འགྲོ། གྲོགས་མོ་མཉམ་དུ་འདྲ་འགྲོ་དེ་ཤག་འོ་དེ་སྐད་ཆ་དེ་ལ་ར་ལམ་སང་ང་གཉིས་བར་ཌིས་ཀ་ཤན་འོ་དེ་སླེབས། ཨ་ཙི་འཇོག་ཚར་ལ་བསམ་ཡ་འཇོག་ར་ཕ་ཚོ་བསམ་སྟངས་ལ་དེ་ཨེ་འདྲ་འདུག་ལས་འཇོག་ཁོང་ཚོ་ནོ་ལེཇ་སྐོར་མེད་ས་ལས་འཇོག་ང་ཚོ་བོད་པ་ཡིན་པས་ང་ཚོ་ཁ་ཅིག་ནས་ཡོང་མིན་ལས་འཇོག་ར། འོ་དེ་ག་ལ་གཅིག་འོ་དེ་སླེབས་སོང་། ཨ་ནི་གསུམ་པ་དེ་ལ་འདི་ལབ་བསམ་སོང་། ད་ལྟ་སྙིང་རྗེ། ཅོ་བསྟན་པ་ལ་ཡིན་ནའི་རེད། དྲང་པོ་ཤོད་ར་དཀའ་ལས་ཡོད་ཀྱ། ང་ལ་སྐད་ཆ་ཕོན་འགྲོ་བཏང་ཞོགས་ཀས་དེ་ཚོ་ལ་སྐད་ཆ་དྲིས་དང་འགྲོ་བར་བར་ལ་སོང་ཡ། ད་ཁ་ཤས་ཡང་ནང་ལ་མི་མེད་བཞིན་འགྲོ་ཡ་རང་མི་འགྱོ་འགྲོ་ད་ཨེ་འདྲ་འགྲོ་ཆ་ཁ་ཤས་ཡང་བི་ཟི་འགྲོ་ཆ་བྱེད་ཀྱི་ཡོད། ཨ་ནི་རོགས་པ་རང་ང་ཡིན་ནའི་ཅོ་བསྟན་པ་ཕོན་སླེབས་དུས་ཡ་ལེ་ལོ་དྲང་པོ་བཤད་ན་ལེ་ལོ་བཀྱག་མེད་ང་ཚེར། ཕོན་ག་འདྲ་བཀྱག་འོ་ར་བསམ་ཡ་འཇོག་ར་ག་ན་ནི་ལན་སྤྲད་འོ་ར་ཕ། ལན་སྤྲད་དེ་ང་རྒྱོ་མི་རྒྱོ་ར་ཆ་ཤེས་ཡ། ཨ་ནི་གཉིས་པ་དེ་ལ་འདི་ལབ་བསམ་སོང་ད་ལྟ་དེ། Finally, finally འདུག་བྱས་ནས་ད་ལས་ཀ་པུ་ར་ཚར་སོང་། དངོས་གནས་ཁོ་ར་གཞིས་ཆགས་ལ་རོ་ཡིད་མ་ཆེས་ཧང་སང་། ད་ཡིན་ནའི་ཚོགས་གཙོ་ལ་དེ་རིང་ཡག་པོ་ཞིག་བཤད་མ་ཟེར། ཁོང་ཚོ་ཚོགས་གཙོ་བེད་ཁོ་ར་ཨི་མོ་ཤི་ནལ་ཁོ་ར་མིད་པ་འགག་ནས་ཡིན་ན་གང་ཞིག་འདུག་ཡིན་ནའི་ཕའི་ནལ་ལི་ད་དཔེ་ཡག་པོ་ཆགས་སོང་ཡོད་དངོས་གནས་ཁོ་ར། ཨ་ནི་གཞིས་ཆགས་ལ་བདེ་པོ་ཐང་པོ་བྱས་ནས་འབྱོར་སོང་རོ་ང་ཚོ་ལྔ་ཀ་ཨ་ནི་ད་ད་ག་རང་འགྲོ་གི་ཡིན། ཨ་ནི་གཙོ་བོ་དེ་ད་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་ནི་ཝན་དེ་མ་ཏ་རམ། བརྙན་ཐུང་འདི་ད་ག་རང་འདུག་བྱས་ནས་ད་མཚམས་བཞག་ཡིན་ད་རོ། ཨོ་ཁེ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཤེར་གང་མང་མང་སྤྲད་རོགས་གྱིས། ཨ་ནི་གསར་པ་ཡིན་ན་རྒྱབ་སྐྱོར་བྱེད་མེད་ན་བྱེད་རོགས་གྱིས། ལའིཀ་ད་ཡིན་གཅིག་མིན་གཅིག་སྤྲད་རོགས་གྱིས་རོ། ཨོ་ཁེ། ཨ་ནི་བོད་རྒྱལ་ལོ། ཝན་དེ་མ་ཏ་རམ།